ད་དེ་ན་གྲོགས་པོ་གཅིག་གིས་གྲོགས་པོའི་གི་བརྩེ་བ་ནམ་ཡང་འགྱུར་མི་སྲིད། གྲོགས་པོ་ལ་བརྗེད་པ་མི་སྲིད། དེ་འདྲ་གི་ཟེར་གྲོགས་ད་ངས་ཡན་པ་ཁོང་ཡོད་དེ་འདྲ་བ། ཡ། ཚོང་བ་ག་ལེ་གི་ཀོང་ཀྲོ་ཇོ་ཁ་ཡིག་ག་ཚད་འདྲེན་གི་འདྲེན་ཉི་མ་འོ་ཚོ་འདྲེན། སྤྲེལ་ལི་མེ་ཡོ་ཀོང་ཀྲོ་དུ་ཆོན་པོ་པང་ཀོང་ཀྲོ་ཞིག་ཤེ་ཤེ་ཉི་མ་དུ་སྤྲེལ། གྲོགས་པོ་ལ་བརྗེད་པ་མི་སྲིད། ཟླ་བ་མང་པོ་འགོར་ན་འདྲ། ལོ་གྲངས་མང་པོ་སོང་ན་འདྲ། གང་ལྟར་ཁྱེད་ཀྱི་བརྩེ་བ་ཟབ་མོ་འདི་ངས་དུས་ནམ་ཡང་བརྗེད་པ་གཏན་ནས་མི་སྲིད། གྲོགས་པོ་ལགས། ངས་སེམས་གཏམ་ནམ་ཡང་གཏན་ནས་བརྗེད་མི་སྲིད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཚེ་རིང་ཤ་ཉེ་ཚོ། དབུ་ཞྭ་བཀང་ལ། དེ་ནས་ཨ་མི། དེ། ཅི་བཤད་རྒྱུ་འཇའ་གཏོང་རུ་མེད་དེ། བཤད་རྒྱུ། ཡ་ཤོད་དོ། ཛ་བ་ལ། འཇུ་ལ་ལ་ཤོད་དོ་འགྲོ་གི་དེ་ང་། ཛ་བ་དེ་ཅི་བཤད་རྒྱུ་མེད། ཅི་བཤད་རྒྱུ་མེད་ཨང་། དེ་འགྲོ་རྡོ་ས་ཡང་མོ་རུ་གན་གི། གསར་པ་ཉོས་ཟིན་དོ། ཉོས་མེད། དེ། ན་ནིང་ཉོས་ཉོས། དྲིལ་བསྒྲགས་ཁ་ཉོས་ཟིན་དེ་འདྲ་བྱས། དེ་འདྲ་བྱས་དྲིལ་བསྒྲགས་ཁ་ཉོས་ཟིན་ནི། དྲིལ་བསྒྲགས་ཁ་ཉོས་ཀྱི་དེ། འོ་ཡ་འོ་ཡ་རྒན་ལགས་རྒྱ་ལགས་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་ཨ་མི། དེ། ཁྱོད་ཁྱིམ་ནང་ཡོད་དོ། ཁྱེད་ལུགས། སེམས་ཁམས་ཤེས་མཁན་ཅི་འདྲ་འདུག་དེ་རིང་། ཅི་འདུག་ཅི་འདུག་ཅི་འདུག་རོ། གལ་སྲིད་ང་གཉིས་མཉམ་ལ་རྩེད་མོ་ཉི་མ་ཡ་ཟུན་མ་རྩེས་ན་ཁྱོད་སེམས་ཁམས་ཤེས་ས་གི། དེ་སྐྱེ་ས་མི་འདུག་རྩེ་སྡུག་ས་དང་གཉིད་གཉིད་རྒྱག་ས། ན་ཡོད་དོ། ཁྱོད་ཁྲི་སྟོང་ཤེས་ཡིན་འདི་ནི་མི་ཤེས་ཡིན་ཁྱོད་ཀ་རེ་ཚ་ང་ཁྲི་སྟོང་བཟོ་དུས་ལ་རེ་འགའ་དྲན་འདི་ཉི་མ་ལ་ཚོ། ང་ཁ་རུ་དགའ་ཆེ། རྡོ་སྒོང་མི་ལ་ཉན་དེ། མ་ཐེ་མ་ཐེ་རྡོ་སྒོང་མི་ལ་ཅི་ཉན་འདོད་ལོང་རེད་མ་ཐེ། ཕ་གཉིས་ཀོ་ཆུ་ཚོད་4་བ་ཚ་རེད་ད་ཆུ་ཚོད་2་ཚ་མ་ཚ་གཉིས་ཀྱི་མ་ལས་ད་ནང་སྔ་ལོང་ཞིག་བརྗོད་ཟེར། ཆུ་ཚོད་2་ན་མི་ལ་ཉན་ཆོག་ཡ། མེད་མ་ཐེ་ཁྱོད་ང་མི་ལ་འདྲི་ཅེས་ཉན་དགོས་མི་གི་ངས་ཁྱོད་ནང་ཡིན་ན་ཉན་མི་འདོད། དེ་ཁྱོད་ཉན་འདུག་ཤོག་ལེ་རེད་འདུག་དེ། དེ་ང་དྲ་ཉན་ཉན་དེ་ཀོ་ཤོག་ལ་ཅི་ཕན་མི་ལ་མི་དྲ་ཉན་ཉན་ཚ་ལེ་རེད། དེ་མདོ་སྒོ་རྩེ་གཉིས་ཡང་གྲྭ་སོགས་རིག་ཚར་ལ་འདུག་ཛོ་ལེ་ད་ཅི་ཚ་པོ་ར་རེད་དེ་ལ། ཉི་ལོང་གཉིས་མ་གཉིས་སྤྲང་མོ་ཅི་ཡོད་ས་མ་ཁྱེད་རོ་དུ་ན་ང་ངོ་ཤེས་པ་ཤ་ས་ཡོད། ཁ་རོ་རྫུན་བཟོ་དུས་རེད་ཁྱོད་ཧྥན་སི་ཅི་རོ་འོང་ཐ་བཟོ་དུས་རེད་མི་ཚེ་ནང་མོ་དེ་དགའ་ས་ཡོད་རེད། ཁྱོད་ཀླད་པ་ཤོང་པ་འགི་ལ་ཆི་ཀོང་འགྲོ་ར་དུ་ཧྥན་སི་ར་རྩེ་རེད་དྲན་ང་ཁ་ཡོད་ཁ་རོ་འདོད་དུས། ཁ་ཡོད་ཅི་འདོད་འདི་ལ་མི་ན་ན་དགོན་འགྲོ་ཧྥན་སི་རང་འདི་ན་ཁྱོད་ལེ་ལེ་ཡོད། རིན་ཆེན་ཐོག་ས་མི་ད་ཧྥན་སི་ལ་ཤ་ས་ལ། དེ་ཛོ་ལེ་རིན་ཆེན་ལ་ལྟ་ལེན་འདི་ལ་མི་ཚེ་ཁྱོད་ང་དགའ་ལེན་འདི་ལ་རེད་མི་དགོས། བེ་རོ་དེ་དེ་ཁྱོད་ན་ཡུལ་ལ་རྫུ་ཛོ་ལེ་མི་ང་ལ་ཁྱོད་ན་ཅེ་རིན་ཐོག་དགའ་ས་ན་མི་ད་འོ་རི་རྫོང་འདི་ད་ཁོ་གི་ག་ཏོ་སོ་རྫོང་འདི། ཁྱེད་ཁོ་གི་དཔེ་ད་ཕན་ཐོགས་འགྲོ་འུ་འདུག་ལེན་ཤ་རེ་རེ་ད། རྫོ་ཅུང་དོ་ག་རེ་ལ་ངོ་ནི་ཁྱེད་ནུ་ཅི་ཡོང་ལེ་མ་ཁྱེད། ནོས་ལུས་ཅི་དེ་ང་ཁོང་གི་ཡིད་ཆེས་བྱས་ནས་ངས་ཁྱོད་འབྲི་ཅི་ལེན་མ་དེ་ཁྱེད་ནོས་ཅི་ཞིག་ཡོང་རྒྱུ་རེད་དེ། དེ་ཨ་ཙེའུ་འཇུ་ཡུ་ག་རེ་ལོ་ཡ་ན། སུ། ངོ། ཁྱོད་ང་ཚ་ཡག་ཙེའུ་འཇུ་ནས་ཅི་ཞིག་རྫོ་ལེན། ངོ་ཨ་ཙེའུ་ག་རེ་ཤོ་ལོ་ལ། ཨ་ཉི་མ་ཨ་ལོ་ཚོ་འཇུ་དེ་ཅི་མ་ཁོང་ནི་ཅི་འདྲེ་སམ། ང་མི་ཁང་ན་འབུ་གོ་གོ། འབུ་གོ་རྩ་ཆེན་གི་ཅི་མ། དེ་ཁྱོད་འབུ་གོ་ཡིན་ངས་ས་ཨ་ཙེ་ཤོ། ངས་ལོ་གཅིག་ལ་ཅི་འདྲ་ལེན་ནི་འབུ་ང་ཆི་ལེན་རེད། ཟ་མ་དུ་ཆེ་ཀ་ཅི་སྡོད་ནི་སྟོང་ཕྲག་བཞི་ལྔ་ཅིག་ནི་ཟླ་གཅིག་ཟས་འདྲི་དེ་འབུ་ང་ཅིག་སྟོང་ཕྲག་བཞི་ལྔ་ཅིག་ག་ཡོད་རེད། ཟ་མ་ཟ་འདྲི་ཡོད་ས་འུ་ད། མ་རྫི་ཡ་ཀོར་ང་སྐྱ་འགྲོ་འོང་འདྲ་མི་འདྲ་སྤྲང་མོ་ཁུ་གི་རེད། འདྲ་མི་འདྲ་ཅི་ཁོ་གི། པིང་ཚང་ཤང་ཀྲང་སྐར་མ་ཤིང་ཏང་ཧྲ་ཀོ་ཡན་ཏང་སྲིང་མ་ཚང་མ་དགའ་ལས་ཉོ་གི་ར། ཅི་ཟེར། དེ་ཁྱོད་གོ་མ་ར་དེ་ཚང་མ་དགའ་ལས་ད་ང་ནང་ཆོས་ཟ་རྒྱུ་དགའ་མཁན་དེ་ནི་རེད། ལས་སྤྲང་མོ་ཁུ་གི་རེད། ཁྱོད་དེ་ནི་ཁྱོད་ཉུ་ཙེ་ཤོ་དེ། ཤང་ཏང་རྫི་ན་ད། འབྱུང་འགྱུར་མི་འབྱུང་ཤ་དག་དག་རེ་ཡོད་རེད་ལ་དེ་རེད། མི་ཤེས་ན་ཅི་རེད་མི་ཤེས། པིང་ཀང་ཚོ་དེ་དེ་ཁུ་རུ་ཁ་ཟས་གང་བྲོ་བ་ཅན་ཅིག་རེད། ཧྲིང་ཏང་ཚོ་དེ་འོང་དམར་པོ་ཅིག་རིལ་མི་ལ་ཁ་ཚ་དུམ་ཅིག་རེད་དེ་རེད། སྲིང་མ་ཚོ་དེ་སྒང་སྒང་མི་སྒང་ཅིག་རེད་དེ་རེད། སྲིང་མ་ཚོ་དེ་སྒང་སྒང་མི་སྒང་། སྲིང་མ་ཚོ་སྲིང་མ་ཅི་མ་ཚོ་ཨ་རེད་སྲིང་མ་ཤེས། དེ་རྒྱ་སྐད་བཟོ་རྒྱུ་མ་རེད་ད་བོད་སྐད་བཟོ་རྒྱུ་མ་ད་དེ་ང་རུ་ང་རུ་འོང་གི་ད་ན་སྐད་ཆེ་རེད་དེ་ནི་རེད། དེ། དེ་དེ་སོགས་ཚང་མ་ཉོ་དགོས་ནི་ས་གོང་མོ་5000་ཁོ་ནི་ཅ་ལག་ཉོ་དགོས་རེད། དེ་གོང་མོ་5000་རིན་པ་འབུ་ལེན་མ་ངེས། ད་དེ་སེ་ང་གཉིས་ཤི་པོ་མ་རེད་ཀྱི་རེད་གོ་ཡ། ད་ཁྱི་སྡུག་མ་ཡ་འབུ་གོ་ས་ས་ཅི་འདུག་ཉི་མ་ཨ་ལོ་ཚོ་ས་ས་བཟོ་མ་རེད། རི་ཁ་ནི་རེད་ནི་རི་ཁ་ཁྱི་ནང་ནི་རེད་ནི་ཁྱི་ནང་། ད་ནི་ཅི་སང་ཞིག་ནི་དན་ད་ཕི་འདྲི་གོ་ལེ་མི་སུ་ས་ས་བཟོ་བ་རེད་ཨ་རེ་ལོ་ལ་སྔ་སོ་ཤ་ཡོད་དེ་མི་ཟ་བསྡད་མི་བསྡད། བོད་ཉི་མ་ཨ་ལོ་ཚོ། རི་ཁ་ཡིན་ན་གོ་ཉི་མ་ཨ་ལོ་ཚོ་ཡ་ཡོད་ལྟོས་རེད་དེ་གོ། ན་ང་སའི་རི་ཁ་འབུ་བརྐོས་འགྲོ་དུ་ཡ་ཡོད་ལྟོས་ཉི། ན་ང་སའི་ན་ཡོད་དུ། ན་མ་ཉི། ང་ཚ་པོ་ཡོད་ར་རི་ཁ་ནི་ཡ་ཡོད་ལྟོས་ནི་ཤེས། དེ་ཞོ་ཟ་ཅི་ཤེས་སི་ཉུང་ཉུང་དགོས་ས་ར་ཧྲི་མི་ཁྱེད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 ་རྫུན་འདུག་ཅི་དེ་ཡི་ཅོ། དེ་དེ་གིས་ཅི་ན་ཡ་གོ་ང་ཚེ་ལ་ཆེན་ཆོས་མ་ཡ། དེ་ཡ་ཁྱོད་དུ་ན་འདི་ཚེ་ཁྱེད་ཤོ་བ་མ་གྲངས་མ་ཅི་མཐོང་དང་ཤོ་མཐོང་གྲོ་མ་འབུ་ཀོ་ཚེ་ཁྱེད་ཀྱི་ཚ་ཤོ་ཐོན་རྒྱུ་རེད། འབུ་ཀོ་ཀོ་ཐོན་རྒྱུ་རེད་ད། ཤོ་ཐོན་ཅི་འདོད་རེད། ཅི་འདོད་རེད་ད་རེད། ངས་ཤོ་མ་ཚ་ངས་མི་ཆོ། འོ་མ་ཟོ་ལ་ཆེན་པོ་མ་དེ་འདྲ་འོ་ཟོ་ལ་གང་རེད་ཚ་ཤ་ད་རྒྱལ་རེད་འོ་ཉི་རེད། ཁྱེད་ཚེ་ཁྱེད་མ་ཟོ་ལ་ཆེན་པོ་མ་ཤ་ད་རྒྱལ་འདོད་དགོས་ན་ཆེ་བ་ཤུ་ཆེ་མི་ཤི་དེ་ཤོ་འཐུང་རྒྱུ་ས་འོ་རེད་ད། འོ་མ་ལ་ ཕུར་ཆེན་པོ་མ་གཅིག་གི་ཕུར་ལྔ་རེད་ཚ་འོ་མ་ཤ་ད་རྒྱལ་ན་ཐོན་རྒྱུ་ཡོད་རེད་ཁྱེད་ཚེ། དེ་ཤོ་མི་སྙིང་ཐང་ཡོད་དགོས་ས་འོ་རེད་ལེ། དེ་ཤོ་ངེས་མ་ངེས་ཅི་ཡོད་དེ་ང་ཡང་ལུ་པོ་ཡང་མོ་མ་གསོ་དགོས་དེ་མེད་ཟ་རྒྱུ་མི་ཅི། ཨ་ཕ་ཨ་མ་གཉིས་དགོས་ར། ཨ་ཕ་ཨ་མ་གཉིས་མང་ཙམ་པ་གསོ་ཟེར། དེ་ཁྱོད་མང་ཙམ་པ་གསོ་ཟེར། ཁྱོད་མི་ཚེ་འདི་ནང་ལ་བདེ་སྐྱིད་སྤྲད་མི་ང་རེད་ཨ་ཕ་ཨ་མ་ཅི་མ་རེད་གོ་དེ། ང་ལུ་པོ་ཡང་མོ་མ་གསོས་ནས་ཁྱོད་བདེ་སྐྱིད་སུས་སྤྲད་དགོས། ཨ་ཕ་མིན་ནི་ནི་དུ་ཨ་མ་ལ་ང་རེ་ཡོད་མ་དེ་ང་འོ་མ་དེ། ཨ་ཕ་ཨ་མ་གཉིས་ཁྱོད་རེད་ཚ་ལེ་རེད་བཟོ་ཚ་ལེ་རེད་ད་ཁྱོད། མོ་ས་ཚ་ཚ་ལེ་རེད་ད་ཨ་ཕ་ཨ་མ་གཉིས་ཁྱོད་ཁུ་ཕི་བེད་ཆོད་ཆོད་རེད་ག་ལེ། ཅི་ཡོང་ཅོག་ཡོང་རྒྱལ་ཆོད་རེད་ཕ་མ་གཉིས་ལ་ཕ་བྱམས་པོ་ག་ལེ་བཟོ་ཆོད་རེད། ཡིན་ན་ཡང་། ཁྱོད་སེམས་ལ་བདེ་སྐྱིད་ཡིན་ན་འདྲ་ལུས་པོ་ལ་བདེ་སྐྱིད་ཡིན་ན་འདྲ་ཅི་ས་ལ་གྲོད་ཁོག་མགོ་ནས་བདེ་སྐྱིད་སྤྲད་མི་ང་མ་གཏོགས་ཡོད་མ་རེད་ཟེར། ད་དེ་དྲག་གི་ཨ་འབྲོང་དྲག་གི་ན། འདྲ་གི་ཉི་མ་ལོ་ཚོ་ནི་མི་སྲིད། དེ་ཁྱེད་ཚོ་འོ་མ་ཡོད་ན་ང་ལ་མི་ལ་སུ་ལ་གི་རེད་མང་མ་བཀག་ཡོད་ན་ང་ལ་མི་བིན་སུ་ལ་བིན་གི། པིན་ཤང་ཧྲན་ཤང་ཆེ་ཆེ་མོ་ངའི་ཁྱི་ཅུ་ཅུ་ཉོ་འདུག་དགོས་གི་རེད། ཁྱེད་དེ་གི་ནི་ཡིན་འདུག་གི་ཉེ་ས་མི་ད། ཤོ་འོ་མ་ནི་ནི་ནི་ལུ་ལུ་གི་དེ་གི་ཤི་རྒྱག་གི་ཟས་ཅུང་ཅོག་རེད་ཨ་ར། ཨོ་ཤི་རྒྱག་གི་ཟས་ནི་ཁྱེད་ཡིན་འདུག་གི་ཉེ་ལ་མ་ལུ་གི། Banana. Banana, apple, 饼干, 新疆, 临江, 西马山, 香港, ཁུ་ཁྲོ་ལེ། ད་དེ་ན་ཡོད་གི་རེད། ད་ཁྱོད་འབྲུ་གཅིག་གོ་བརྡ་འཇོག་མ་དེ་ནི་ང་ཟ་རྒྱུ་ཆུང་ཆུང་རེད། ཁ་པག་གི་ཉན་ས་དེ་དེ་ཡིན། ཁ་པག་གི་ཉན་ཁྱོད་རིན་པོ་ཡིན་ལི་རེད། ཁ་པག་ལ་ཁ་པག་ལ་དེ་ནི་ཁ་པག་ཟེར་རེད་དེ་ནི། མ་ཨེ་འོ་བསམ་རེད་ཁྱེད་རང་རྫོ་རྒྱུ་རེད། ཨའི་ཕོ། མ་རེད་ཡག་གོ་རེད། ཡོད་ན། ཉི་མ་ལོ་ཚོ་མ་རེད། ཁ་པག་མེད་མ་ཚ་ཅིག་མ་ཚ་འདྲ་འོང་དོན་ཡོད་མ་རེད། ག་རེ་ཅི་བྱ་མི་ཚོང་དོན་ཚོ་དེ། འོ་ཡ། ད་དེ་འདྲ་གི་དེ་འདྲ་ཁྱོད་རང་འདྲ་མི་འདྲ་ཟ། དྲན་ཡོང་ས་གི་མི་ཚོ་ད་ཁྱོད་དགའ་ན་དགའ་ཉི་མ་ལོ་ཚོ་ཡ། དེ་ཕི་ཀེ་ཅི་རྒྱན་ཡིན། ཅི་ཙེ་རྒྱན་ན་རྒྱན་ཅི། ཧྲི་ལི་ར་ཡོད་དོ། མི་ཤེས་ཀྱི་སོ་གི་རོ་བའི་འོང་ན་མི་ཚོ་གི་དེ་ཁྱེད་ར་ཁྲིད་དུ་སོང་ནི་ཅི་ཙེ་མིན་ན། ཡ། ཡིན་རྒྱ་ཧྲོ་ལོ་སོང་ཨ། འོ་ཡ་རིན་རྒྱ་ཧྲོ། ཡ་རྒྱལ་མོ་ན་ཕ་ང་ཉང་ཡི་གེ་ཞོག་ཤིག་ཡོད་དོ་བ་སོང་ཡ་པའི་ཐོ་ཉམ་ད་རི་ད་ངོ་མ་ཅིན་ཅིག་ཁ་རུ་རོ་ཁ་པ་ཤེ་ཤེ་ཅི་ཤོག་དགུ་ཅི་ཡོ་ཡོ་ར་བཟོ་དང་བཟོ་བསྡད་ཉི་མ་ལ་དགེ་འོང་འདི་ཤི་ཤི་མེད་སི་དུས་དེ་འདྲ་དགེ་མང་རྫིས་མིན་ང་ཉི་མ་ལོ་ཚོ་མི་དགའ་རེད་འགྲོ་ས་འགི་ད། ཨོ་དེ་འདྲའི་ར་ཚོད་མི་བཟོ། ཤེས་པ་ཅིག་དགེ་ད་ལ་ཧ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 ། དེ་འདྲའི་བུ་ནི་མ་ར་དེ་འདྲའི་དགེ་དེམ་སོན་རེ་ནང་མོ་མོ་ས་མ། དགེ་ལུས་ཚོད་པ་དྲ་མོ། ཡམ་ད་ཤོད་རྒྱུ་གི་ཚེ་དུ་ཆེ་དུ་མ་ད་འཛི་གི་དེ་ནི་ཀ་ཀ་རྗེས་ཚེ་ཤོད་རྗེས་ཚེ་ད་འོང་ནག་པོ་རེད་ག་འདྲའི་བཟོ། ཨོ་ད་དོ་དགུང་གི་ཧྥ་ཏི་ཁྲི་ཧྥ་ཨོ། ལོ་ཤོ་ཡོད་མཁན་གྲི་པོ་བཟོ་དེ་ལོ་ཤོ་ནག་པོ་དེ་ཡོད་མཁན། ལ་ཤོ་རེ་ཀོ་ཤི་དེ་ད་ལ་ཀ་ཀུ་ཇི་རེད་དེ་ལ་ཤོ་རེ། ཀུ་ཇི་དུ་ཆུན་ཆུན་རེད་ང་མྱི་དངོས་པོ་ང་རོ་འོང་སོང་དེ་སུས་ཀོ། ཨོ་ཡ་ད་ཏི་ཁྲི་ཀོ་ན་ཡུལ་ལ་ཀུ་ར་པ་དེ་ཡོད། ཉི་མ་ལ་ཉོ་རུ་ཕ་ལ་ཏི་ཁྲི་མུ་ཀ་བཟོ་བི་འདི་ཁོ་ཀོ་ཏི་ཁྲི་བི་ད། ད་འདྲ་ཇི་མ་བཟུང་ངས་ཅི་བེད་མི་དགོས་ངས་ཆོ་ཁྱི་ལེ། ཤོང་དེ་མ། ཡི་རེ་ཡི་གེ་ཞའོ་ཤིན་ཤི་ཚོ་ཆི་སོ་དེ་ད་ག་ད་ཞེ་མི་ཉི་མ་ཨ་ལོ་ཚོང་། ད་ང་མ་ཁ་རུ་རོ་ཁ་བི་ཤི་ཡ་ཅར་ང་འཇོན་ད་ག་གི་དགའ་བ་ཚོང་ཨོ་ཏི་ཁྲི་ཤོ་ཇོ་ཅར་མ། ཤེ་ཤེ་ཡག་སང་ཆེ་ལོ་སོང་ལེ་ད་ཞའོ་ཤིན་ཤི། བཀའ་དྲིན་ཆེ་ལང་། ཤེས་མེད་རྒྱག་ཏུ་བཅར་མི་ཤེས་མེད་རྒྱག་ཏུ་ཁྲེན་ཧྥ་ཤ་ཚ་མོ་མ་ཅིག་སྤྲད་ཉི་མ་ཨ་ལོ་ཚོང་སྤྲད། རྒྱལ་མོ་ཤོ་ཇོ་ཤོ་ཇོ་ཚེ་སོ་ནང་བཞིན་ཁྲེན་ཧྥ་ཤ་ཚ་མོ་མ་སྤྲད་ན། ཕ་ལ་ཤ་ཚ་མོ་མ་སྤྲད་རྒྱུ་རེད་ཀྱང་། ད་ལང་ནང་དེ་ཅི་ཧེ་དེ་ལ་ཡིན། ཅི་རེད། སེ་འདྲེ། ཤེ་ཤེ་ཁམས་པ་ཧན་ཙི་སོང་ལེ་དུ་མོ་ཇི་བཀའ་དྲིན་ཆེ་ད་གི། མོ་ཇི་རྗེ་དེ་ཅང་ཕ་ནས་མོ་ཇི། རྗེ་རེད། ཨ་ཧྲི་ཡི་གི་ཞའོ་ཤིན་ཤི་ཆུང་དུ་མ། མི་21་གི་ཞའོ་ཤིན་ཤི་ཅི་རྗེ་རུ་དུ་ཁྱ་ཉི་ག་ག་ཚོ། ཡི་རང་ཡི་གི་ཞའོ་ཤིན་ཤི་ཆུང་དུ་མ་ཡི་རང་ཡི་གི་ཞའོ་ཤིན་ཤི། མི་རེ་རེ་གི་ཞའོ་ཤིན་ཤི་རེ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 ་རྗེ་རུ་དུ་ཆུང་དུ་མ་ཨ་ཧྲི་གི་ཞའོ་ཤིན་ཤི་ཨ་ཧྲི་གི་ཞའོ་ཤིན་ཤི་ཆུང་དུ་ཅི་མེད་མ། ཧྲི་སི་གི་ཞའོ་ཤིན་ཤི་ཆུང་དུ་མ་ཧྲི་སི་གི་ཧྭ་ཡིན་ཆི་ན་གི་ཧྭ་ཡིན་1376་888། ཧྭ་ཡིན་ལིན་ཁྲིན་ཧྭ་ཡིན་1376་ཧྭ་ཡིན་བཀྲ་ཤིས་གི། ད་མི་ཅི་མི་ཚུ་དགོས་ས་མི་ད་ཅར་ཅོ་གི་རན་ཅོ་གི་རན། ཙུའི་ཧོ་པ་གི་རན་ཆུང་དུ་མ་ཆི་གི་རན། འུ་གི་རན། སི་གི་རན། སང་གི་རན་ལིང་གི་རན་འོ་ཡ། བོད་ཉི་མ་ལ་ཚུ་དུ་འགྲོ་གི་བཅའ་ཁྲིམས་གྲོང་ངོ་རྒྱ་དེ་ཀོ་རེད། སྐམ་ད་ནང་ཁ་ཅིག་དེ་བཅའ་ཁྲིམས། འོ་ཡ་མེད་བཅའ་ཁྲིམས་བརྗེད་ཏོ་ཚ་དེ་ད། ད་ཅི་བཤད། བཀའ་དྲིན་ཆེ་བཀའ་དྲིན་ཆེ་ཅག་མོ་བཀའ་དྲིན་ཆེ་བཀའ་དྲིན་ཆེ། དོ་གོ་ཁྲོ་ཧ་ཆི་ཚེ་རྒྱུ་གུ་རོ་ང་ཁེ་འདི་སོང་། བཀའ་དྲིན་ཆེ། རྒྱ་མ་ཚ་རེད་མི་འགའ་ཁེ་ལི་རེད་བོད་ཉི་མ། ཐུགས་ཐག་ཟེར་མི་འདྲ་ཆེ་བས་རྒྱུ་རོ། སེམས་པ་དྲི་མ། བཀའ་དྲིན་ཆེ་ཅག་མོ་འདི་ནང་འོང་འདི་ཐོས་པ་དེ་འདི་གཉིད་སྡུག་དེ་ཡག་འདི་ལ་རིང་གི་ལ། སྣ་ཨ་རེ་སོང་ཟིག་ཅི་མང་གི། སྣ་ལ་རྩི་ཤི་ཡོད་རུང་སྣ་ལ་རྩི་ཤི་ཡོད་རུང་ད་རྫི་རྒྱུ་མེད། ཉི་མ་ཨ་ལོ་ཚོ་ཤོག་ཤོག་སྐྱོ་གོ་མི་ཡོད། ངའི་གཉིས་སྣ་འདྲ་འདྲ་རེད་ན། ང་སྣ་ང་དེ་འདྲ་ལ་དགའ་རེ་མེད། སྣ་ཡོད་སྣ་མགོ་ལྡི་ལྡི་རེ་རེད་དེ་མ་ནི་ཡོད་མཐོན་པོ་མ་དགའ་ལེ་ཁྱོད་ནི་མི་ཉུང་ཟོག་ཟོག་རེད་ཚ། སྣ་ངའི་གཉིས་སྣ་སོང་རྩེ་ཤོག་མ་རྒན་རེད་ཡང་དེ་སྣ་རྩེ་ཁ་ནང་འཛིན་ཡོང་ས་སོང་གི་ཟེར་རེད། ཉི་མ་ཨ་ལོ་ཚོང་གི། སྣ་མགོ་ཡོད་སྒང་སྒང་རེ་རེད་དེ་དེ་ནི་དགེ་ཀ་རེ་རེ་ལས་བཅར་མ། བུ་མོ། གུ་ར་པ་དེ་གཉིས་གཉིས་ཟེར་ཡིན་ས་ད་སྣ་དེ་ཡང་བཅར་མ། ཨ་རོ་ཤི། དགེ་ཡི་གུ་ང་ཆུང་འདྲ་སྣ་བཙུགས་པ་ག་ཅི་ཉི་མ་ཨ་ལོ་ཚོ་མེད། ཉི་མ་ཨ་ལོ་ཚོ་ཟེར་ཁོ་ཡོད། ཉི་མ་ཨ་ལོ་ཚོ་ང་སྣ་ཨ་རོ་ཡོད་སྒང་སྒང་རེད་དེ་ཡོད་ཚུགས་ཚུགས་རེད། ཁྱོད་སྣ་ཉུང་ཟོག་ཟོག་མ་ཚ་རི་ལོང་སོང་ཡི་གི་སྐེད་པ་སྐེད་པ་ས་མི་ཆུད་ཟེར་ཟེར་དེ་འདྲ་རེད་འདུག་རེད་ད། ཅར་མོ་ཇི་རེ་ཇི་རོ་ཁ་ཏི་སེ་ར་མོ་ཇི་འདྲི་རོ་ཤེ་ཤེ་འདྲི་ཆེ་ར་ཇི་རོ་ཅར་མ། 现在有双倍兄弟们，现在是双倍双倍。 ད་ལྟ་ཅར་ཁྲ་རེ་ཅར་ཁྲ་རེ་ཅར་མ། 多罗的你妈，小星星，墨镜，热气球，有的话现在上，兄弟们，守住尾巴。 སྣ་འདྲ་རོ་ཅར་མ་འདྲ་རོ་ཐུ་མ་ཐུ་རོ་ཁྲོ་རེ་ཅར་ཤོར། ཡིན་ནི་སྣ་འདྲ་རོ་ཡ། 谢谢1376送来的小星星。 བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་མ་ལོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཅར་མ་ཚོང་ཉིད་དུ། དེར་གི་ ཅར་མ་མོ་ཇི་ཙེ་ཇི་རོ་ཇི། 谢谢一冲的送来的墨镜。བཀའ་དྲིན་ཆེ་ད་གི། 其他的兄弟姐妹们，小心心有吗？兄弟们，小心心中出去，小心心。小心心ཁོ་སྤོང་ཐུང་གི་སེ་ར་རྗེས་ལས་རེད་ཅ་ཡོ་ཡིག་པ་བཟོ་གི་རེད་ཅ་རེད་མ། ཉི་མ་ཧ་ལོ་ཚོང་ད་ད་ཐུ་ཐ་རེད་བེ་རོ་ཐུ་ཐ་རེད། བོ་ཧྲི་ཇི་རི་ཅི་ཅུ་ར་རྒྱ་ན་ངེད་ཚོ་པུ་ཏྲེ་དེ་རེད་ཅ་རེད་མ། 再能不能补两个墨镜，兄弟们，再能不能补两个墨镜？黑米妮，黑米妮加油，去走路的兄弟们，黑米妮，黑米妮。再能不能两个墨镜加油，兄弟们，两个墨镜，其他的兄弟姐妹们，一人一个小心心。 ཕོ་བེ་མ་རིན་ང་ཁྲི་ཕ་ཚོ་རྒྱུ་མ་ཁོ་ར་པ་ང་ཕོ་བེ་མ་རིན་ཁྲི་ཕ་ཚོ་རྒྱུ་རེད་ཚོ། ཁྲི་ཕ་ཚོ་རྒྱུ་ལོས་ཡོད་སྐར་མ་70་ཀ་ལ་རྗེས་ཚ་དུ་ཡོད་རེད་ཟེར་ཁ་ཚང་རྫས་དེ་མེད། ཁ་ཚང་རྫས་དེ་རེད། ག་རེན་གྱི་ཚོ་མ་关注རེ་རྒྱ་ཡོད། 感谢抖音官方，感谢抖音平台。我是王美主播，我是健康。 ཁྱེད་ཚོའི་ཁའོ་ས་མ་ད་ད། འབུ་འབུ་མ་ཐོ་ཐོ་རི་ན་ཉི་འབུ་ཀུ་ཚིག་སྒོ་མོ་སི་ལ་ཁ་རི་འགྲོ་ཡོང་ས། 谢谢1376，感谢王。 སྒོ་མ་སྒོ་མོ་མི་ད། 谢谢满康一喜，བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཇར་མ་བཀའ་དྲིན་ཆེ། ད་ཁྲང་བ་བ་ལེ་རི་ཐུ་སུ། བཀའ་དྲིན་ཆེ་ཇར་མ། ད་སོང་ཉི་ང་གི་གཙོ་ཕི་རི་ང་ལ་ཇར་མ། གུ་འདྲ་པ་དི་སྣ་དང་ངོ་སྣ་ཉི་ཀེར་ཚོ་གེ། ཙེ་ཡོང་ལ་དེ། འདྲ་རུ་གུ་གུ་ཕུལ་དུ་ན་ཕ་སོང་ཡག་ལོང་ཡེ་འདི་འདི་བོད་གཞས་ཡག་མོ་ཅི་འདྲ་སྦྱང་གི་ད་ངས། ཧ་ད། ཨོ་ཁེ། ཧ་ད་ཡིན་ན་ཆི་ཨོ་ཁེ། འཛི་གི་ཐང་ཅི་འདྲ་བྱས་ཚ་ས་ཨོ་ཁེ། ཅི་འཛི་སྐྱོན་མ་ཅི་རེད་ཡོད་དེ་གནས་སུ་འཛི་རེད། ཨ་རུ་ཅི། ཡ་མེད་ཡོད་རོ་དུད་འགྲོ་གྲོང་ཨེན། ཨོ་ཁེ། རོ་རིང་ཐུང་གྲོང་མོ་ཐུང་གི་མ་རྩ་ན་རིང་ཐུང་སྤུས་ཚད་ཡོད་རེད་དེར། ས་དེ་ཚ་རིང་ཐུང་ཚོ། མི་གཉིས་ཀྱི་ལག་པ་ངོ་མ་ར་རེད་དོ། ཨོ་ཁེ། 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 ཨ་སེ། ཨོ་ཁེ། ཕ་ས་རྒྱན། སོ་དོ་གོ་ཅི་ཆོ། རུ་ཆི་ཆུ་རེད། ཁྱོད་ས་གི་ན་ཡོད་ལ་ར་ཁྱེད་རང་ཕ་ཡི་གི་ན་ར་ཟེར། ཁྲོ་རུ། ཁྲོ་རུ། ཨོ། བོད་ཉི་མ་ལ་ཚུར་འགྲོ་ཕེ་ས་ཡ་མ་འགྲོ་དུད་འགྲོ་གི་ས་གཉིས་བཙུགས་པ་གྲོང་ཁོར་ཁྲོ་རུ། ཁྲོ་ཆུང་ཆུང་འདུག་ས་ཁྱོད་ནི་མི་ཤེས། དེ་ན་ས་འོང་ཕོ་རེད། འོང་ཕོ་ཡ། ལས་ཆོག་ཁ་ལས་ཆོག་ས་ད། ཉི་མ་ལ་ཚུར། ད་འདི་འགྱུར་པ་འདི་དུས་ཚོད་འཕྲོ་བརླག་བྱེད་མ་འགྲོ་གི། ཅི་ཅི་གོ་ཅི་འདོན་གོ། ཁྱོད་འདོན་ཡིན་འདོན་དེ། ཨོ་ཡོ། དང་པོ་ཁྱེད་རང་ངའི་དོན་དུ་ངའི་སེམས་པ་དེ་དེ་ཟེར། ཨོ། ང་ཡང་བཟོ་མ་དར་ཡང་མོ་མ་ཕིན་དན་དོ། ཨོ་ཡ། ལུང་འདི་ཁྱེད་ཕན་ས་ད་སུ་ཁོང་རུ། ལུང་འདི་སྤྲང་མོ་ཕན་ས་ད། ང་རོ་ཅེ་ངོ་འདྲ་སོས་ལ་ཕན་ད། ཨོ་ཡ། ཁྱོད་རང་ཡིན་འདི་ང་ཁ་སྤྲང་མོ་བཀང་ད་ཡར་ལངས་འདི་ངོ་སྤྲང་མོ་སོས་ད། ཨོ་ཡ། ཐིག་ཁྱོད་ཁ་བཀང་ནང་བཀང་གི་ནི་ལུང་ཧུང་ང་འགྲོ་ལུང་འདི། མ་འདོད་དེ་ནི། ཛོ་ལེ་མ། ཨོ་ཡ། ཁྱོད་སྐོམ་པ་མ་ཟིན་ནི་དེ་དེ་འདྲ་ཡག་ལོང་དུས་ང་ཡ་ཨ་ལི་ཁྱོད་ཕི་རོ་ང་རེ་འོ་འདི། རྒྱ་འོ་ལེ་ཁྱོད་ཕི་རོ། རྒྱ་འོ་ལེ་ཁྱོད་མ་ཕན་ཁ་གང་དུ་སྤྲང་མོ་ཕན། ཨེ་ཀྱེ་ད་ད་ངོ་མ་ཕི་ཤོག་ད་བསྐྱར་མ་ང་ཇ་གོ་ཆོད་གི་རེད་ལེ། ཇ་གོ་ཆོད་ཚང་གི། ཉི་མ་རེ་རེ་ཚེ་ཇ་ཆ་སྣེ་ཅི་མ་ཐོན་ན་ཁྱོད་ད་སྡོད་དུས་ཚོད་ཡག་ལོང་དུས་ངང་སེང་གི་འདུག་ཁྱེད་འགྲོ་ཨེ་ད་ད་ཅི་བྱེད་དགོས་ཤི་ལེ། ཁྱེད་འགྲོ་ཨེ། ཏན་ཏན་ཏན་ཏན། ཤོ་ལོ་ཀ་རེ་ད་དེ་ད་ཅི་རིག་གོ་མི་ཤེས། འོ་ཡ་འོ་ཡ་ད་ཅི་རིག་གོ་མ་ཤེས་ད་ད་ཤེས་ཅོལ་མི། ཡ་དེ་སྔ་ལ་ལ་ཉིད་དོ་གོ་ཧྲི་ལིན་ཅི་མ། འོ་ཡ། འོ་ཡ། ཚེ་རིང་། རོ་ད་ཉིན་གཅིག་ལན་ཉིན་གཉིས་ལན་དེ་ནང་མ་དེ་ཆོག་དགོས་རྒྱུ་བསམ་གི་ཉིན་གཅིག་ཉི་མ་ལ་ཚོ། ངོ་མ་ཆོག་དགོས་རྒྱུ་བསམ་གི་མེ་ཡོད་ཀོང་རོ་དེ་པ་མ་དེ་འདྲ་ཀོང་རོ་བྱ་བྱུང་དེ་མ། ནང་མོ་འདྲ་མི་འདྲ་བཞེས་རྒྱུ་ཚེ་འདི་དེ་ནི་ཤ་སུ་སྣང་བ་ཅན་མང་གི་ཉིན་གཅིག་ཉི་མ་བརྒྱ་ལ་སེམས་དགའ་ཟེར་བུ་མོ་གཅིག་ཀྱང་ཆོག་རྩེད་མོ་ཁ་ཚ་རྫོགས་དེ་དེ་ཉིན་གཅིག་མིན་ཉིན་གཅིག་ཆོག་དགོས་རྒྱུ་ལ་ཉེན་ཁ་གི་ངེས་པར་དུ་ཡོད་ས་རེད་དེ། འདྲ་མི་འདྲ་བཞེས་ཚར་དུས་ཁུར་པའི་ཅི་ཡེ་ལེ་ལེ་འདྲ་ཅི་རེད་འདྲ་ད་དེ་ཅི་འདྲ་ཡིན། དེ་འདྲའི་ཀོང་རོ་བྱ་བྱུང་དེ་མ་感谢抖音官方，感谢抖音平台，谢谢你们的支持。སྐྱེས་པ་བུད་མེད་ལ་དགའ་རྒྱུ་དང་བུད་མེད་སྐྱེས་པ་ལ་བརྩེ་བ་ཡོད་རྒྱུ་དེ་ད་འཇིག་རྟེན་གྱི་ཆོས་ཉིད་རེད། ངོ་ཚ་མ་མ་རེད། ཤ་ཉེ་གི་ཚོ་ལ།